ཡ་འཛམ་གླིང་ས་ཕྱོགས་ག་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ། གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་རྣམ་པ་ཚོ་ལ་ཡ་ཨ་ནི་ལོ་རྒྱུས་རོ་སྒྲུང་དང་མཉམ་པོ་བྱས། ཨ་ནི་དང་པོ་ངེད་ཀྱི་མདོར་བསྡུས་ཅིག་ཨ་ནི་འཛམ་བུ་གླིང་གི་ནང་ལ་སུ་པར་པ་ཝར། འཛམ་བུ་གླིང་གི་ནང་ལ་མི་མང་པོ་ཅིག་ག་ལ་བར་ད་རྒྱ་ནག་སུ་པར་པ་ཝར་ཆགས་ཀྱི་ཡོད་རེད། ཨ་ནི་ཨ་རི་ཆགས་ཀྱི་ཡོད་རེད། ད་མང་པོ་ཅིག་གི་མ་འོངས་པ་གི་ཨ་ནི་ཅིག་ག་ལ་བར་ད་སུ་པར་པ་ཝར་འདི་སུ་ཆགས་ཀྱི་ཡོད་མེད་རོ། ཨ་ནི་འཛམ་བུ་གླིང་འདི་རྒྱལ་ཁབ་འདི་སུས་ཀྱི་ཨ་ནི་ད་བོ་སི་བྱེད་ཀྱི་ཡོད་མེད་ཅིག་རོ། འོ་འདི་སྒང་ལ་རོབ་ཞུ་གི་ཡིན་རོ། འདིའི་རྗེས་ལ་ངས་ཨ་རི་གི་ལོ་རྒྱུས་ཆ་ཚང་ཞུ་གི་ཡིན་རོ། ཐུང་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 གཞན་པ་ད་ཚར་ཡ་ཡོད་མ་རོ། མདོར་བསྡུས་ཞུ་གི་ཡིན་རོ། ད་སུ་པར་པ་ཝར་ལབ་ཡ་འདི་སྔོན་མ་ཡིན་ན་ཨ་རི་ཆགས་ཀྱི་རེད། རྒྱ་ནག་ཆགས་ཀྱི་རེད་ཟེར་ཡ་འདི་གཉིས་སྒང་སླེབས་དགོས་རོ། ད་ད་ལྟའི་གནས་སྟངས་འདི་ལ་geopolitical shift ད་ལྟའི་གི་གནས་སྟངས་འདི་ལ་ཡ་ད་རྒྱལ་རབས་ཀྱི་ནང་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཐེབས། རྣམ་པ་ཚོ་མགོ་ནས་གཞུག་བར་དུ་ཡག་པོ་བྱས་ནས་གསན་རོགས་བྱེད་རོགས། ཨ་ནི་སྐད་ཆ་ཚིག་ཁ་ཤས་འཇུས་ནས་ཨ་ནི་ཅིག་ཁྱད་གསོད་བྱས་ཤི་ཏོ་འདི་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཆ་ཚང་ཉན། ད་དང་པོ་འདི་ཨ་ནི་སྔོན་མ་ཡིན་ན་ད་ལྟ་བར་དུ་ད་ལོ་80་ཨ་མེ་རི་ཀ་གི་སུ་པར་པ་ཝར་ཟིན་ནས་བསྡད་ཡོད་རེད། ག་རེ་བྱས་ནས་རེད། གང་ཡིན་ཟེར་ན། Biggest economy, reserve currency, ད་གང་ལྟར་དཔལ་འབྱོར་གྱི་ཐོག་ནས་ད་སྟོབས་ཤུགས་ཆེ་ཤོས། འཛམ་བུ་གླིང་གི་ནང་ལ་ཨ་ནི་ཁོང་ཚོ་གི་དངུལ་ལོར་འདི་ཨ་ནི་འགྲོ་གི་ཡོད་པ་ཅིག་ངོས་འཛིན་ཡོད་པ་ཅིག་བྱས། དེ་ལ་བརྟེན་ནས་ད་ད་ལྟ་ལོ་80་90་བར་དུ་ལ་ཡ་བར་དུ་ལ་ཡ་ཨ་ནི་ཨ་མེ་རི་ཀ་འདི་ད་དང་པོ་ཆར་ད་རེས་ནས་ཨ་ནི་རྒྱལ་རབས་འདི་འགྱུར་བ་ཐེབས་ཀྱི་ཡོད་རེད། ད་འདི་ག་འདྲས་ཅིག་ལ་སུ་པར་པ་ཝར་ཅིག་ལ་ངོས་འཛིན་བྱེད་ཀྱི་རེད་ལབ་ན་གཞུག་མ་འདི་ལ་ད་གོ་ཆ་མཚོན་ཆ་རྡུལ་ཕྲན་མཚོན་ཆ་ག་ཚོད་ཡོད་མེད་དང་འདི་འདྲས་ཀྱི་སུ་པར་པ་ཝར་ག་གཅིག་པུ་ཆགས་ཀྱི་ཡོད་མ་རེད། ད་འཛམ་གླིང་ནང་ལ་ཀ་རེན་སི་དང་ཨ་ནི་ཅིག་གི་ཨི་ཀོ་ནོ་མིག་ཐོག་ལ་ཤུགས་ཆེ་ཤོས་དེ་ཨ་རི་ཆགས་བསྡད་ཡོད་རེད་བ། ད་ནང་ད་འཛམ་བུ་གླིང་གི་ནང་ཤུགས་ཆེ་ཤོས་དེ་ཕེག་ཊི་རི་བཟོ་གྲྭའི་གི་ཁང་དེ་འཛམ་བུ་གླིང་གི་ནང་ལ་30%་འཛམ་བུ་གླིང་གི་ནང་ལ་ཡ་ཅ་ལག་བཏང་མཁན་དེ་རྒྱ་ནག་རེད། གཅིག་བྱས། ད་འདི་ལ་global manufacturing ལབ་ཀྱི་རེད་བ། གོ་ལ་ཧྲིལ་པོའི་བཟོ་ལས་ལབ་ཀྱི་འདུག་བ། Global manufacturing འདི་རྒྱ་ནག་ཆེ་ཤོས་ཆགས་བསྡད་ཡོད། ད་ཡིན་ནའི་ཁ་ཕྱོགས་འགྱུར་བ་ཐེབས་དེ་མ་འོངས་པ་ལ་ག་རེ་སྒང་ལ་ཐེབས་ཀྱི་ཡོད་རེད་ལབ་པ་ཡིན་ན། དཔེར་ན་South America ལ་རོ། ད་ལྟ་triangle ཅིག་འདུག་བ། ས་བཀྲ་འདི་གི་ནང་ལོགས་ལ་ཡ་Argentina, Bolivia, Chile དེའི་ལུང་པའི་གི་ནང་ལ་འཛམ་བུ་གླིང་གི་ནང་ལ་ལི་ཐི་ནི་ཡམ་རྫས་དེ་བེ་ཊི་རི་གི་རོ། རྫས་ཐོན་ཁུངས་འཛམ་བུ་གླིང་ནང་ལ་ཐོན་ཁུངས་ཆེ་ཤོས་དེ་South America ཆགས། ད་རྒྱ་གར་ཡིན་ན་fastest growing economy in the world ད་ལྟའི་གི་གནས་སྟངས་འདི་ལ་ཡ་རྒྱ་གར་ད་གང་ལྟར་དཔལ་འབྱོར་རིག་པའི་དཔལ་འབྱོར་གྱི་ཐོག་ལ་ཡ་དཔེ་མ་སྲིད་ཀྱི་ད་འཛམ་བུ་གླིང་གི་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡར་རྒྱས་གོང་འཕེལ་འགྲོ་བསྡད་ཀྱི་ཡོད་རེད། གཞན་དང་མ་འདྲ་བ་གི་འཛམ་བུ་གླིང་རྒྱལ་ཁབ་གཞན་དང་མ་འདྲ་བ་གི་མི་འབོར་1.4 billion population ཡོད་རེད་རྒྱ་གར་ལ། ད་དུང་ཡ་རྒྱ་གར་འདིའི་ནང་ལོགས་ལ་ཡ་དཔལ་འབྱོར་ཡར་རྒྱས་གོང་འཕེལ་འདི་གི་ནང་ལ་ཡ་tech sector རོ། ཊེག་ནོ་ལོ་ཇི་སྒང་ལ། འཕྲུལ་ཆས་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡར་རྒྱས་འགྲོ་གི་ཡོད་རེད། Tech sectors ལབ་པ་ཡིན་ན་ཚན་རྩལ་ལས་རིགས་ལབ་ན་ཚན་རིག་གི་རྩལ་ལབ་དགོས་རེད་བ། ཨ་ནི་ལས་རིགས་ལབ་ན་ད་ལས་ཀ་གི་ད་རིམ་པ་ལབ་ཀྱི་ཡོད་རེད་བ། འོ་འདི་ཚན་རིག་གི་ཐོག་ལ་དཔེ་མ་སྲིད་ཀྱི་ད་ཡར་རྒྱས་གོང་འཕེལ་ཆེན་པོ་ཞེ་པོ་ཅིག་རྒྱ་གར་ལ་ད་ལྟ་འགྲོ་བཞིན་པ་ཅིག་རེད། ད་དེ་ནས་ར་ཤི་ཡ་གིས་ག་རེ་ཉར་ཚགས་ཡོད་རེད་ལབ་པ་ཡིན་ན། ཁོང་ཚོ་ས་ཁུལ་ལ་ཡ་ཨ་ནི་energy reserve ད་འདི་ནུས་ཁུངས་གྲབས་གསོག་ལབ་ཀྱི་རེད་བ། ཨེ་ནར་ཇི་ལབ་ན་ནུས་པ་རེད་བ། ད་ལྟ་སྣུམ་རིགས་ཅིག་ཡོད་རེད་བ། འདི་ཚོ་ཨེ་ནར་ཇི་ཟེར་གྱི་རེད་བ། ད་ག་ནང་ད་ར་ཤི་ཡ་འདི་strategic territories ལབ་ཀྱི་ཡོད་རེད་ད། ད་འདི་བོད་སྐད་ནང་ལ་ལབ་པ་ཡིན་ན་འཐབ་ཇུས་མངའ་ཁོངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོའི་ལུང་པ་འདི། ད་འདི་ རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་བཞི་ལྔ་ཅིག་ངས་སྐད་ཆ་བཤད་སོང་བ་དེའི་གི་ཐོག་ལ་ཡ་ད། སུ་ལ་དམག་མི་མང་ང་ཡོད་རེད། སུ་སྟོབས་ཤུགས་ཆེ་ཡོད་རེད། སུ་ལ་ནུས་པ་ཆེ་ཡོད་རེད་ཟེར་ཡ་དེ་དྲི་བ་མ་རེད། དམག་མི་ཆེ་ཆུང་གི་དྲི་བ་ཡོད་མ་རེད་ད། ད་ད་ལྟའི་གི་འདི་ལ། Who controls the resources? Most resources. ཐོན་ཁུངས། ཐོན་ཁུངས་སྒང་ལ་ཆགས་ཀྱི་ཡོད་ད། དེ་ནས་ཐོན་ཁུངས་ནི་ཊེག་ནོ་ལོ་ཇི། བཟོ་རིག་འདི་སྒང་ལ་ཆགས་ཀྱི་ཡོད་རེད་གནད་འགག་ད་དེ་ནས་བཟོ་རིག་གི་རྗེས་ལ་སབ་ལའི་ཅེན། རེད་བ། སབ་ལའི་ཅེན་ལབ་ན་མཁོ་སྤྲོད་འབྲེལ་ཐག་རེད་བ། འདི་སྒང་ལ་རག་ལས་ཡོད་ད། གཞུག་མ་སུ་པར་པ་ཝར་འདི། གློ་བལ་ཨི་ཀོ་ནོ་མི། དེ་ཚོ་ཁ་ཕྱོགས་འདི་རི་སོར་སེས་ལ་ཁ་ཕྱོགས་བསྒྱུར་གྱི་ཡོད་རེད་ད། ད་གཞུག་མ་གོ་མཚོན་གཅིག་པུ་གིས་ཕན་ཐོགས་ཀྱི་ཡོད་པ་འདི་ཁུངས་འཁྱོལ་གྱི་ཡོད་མ་རེད། དེ་འདྲའི་ཅིག་ཁ་ཕྱོགས་འགྲོ་བསྡད་ཡོད་རེད་ད་ལྟ་འཛམ་གླིང་རྒྱལ་ཁབ་འདི་འཛམ་བུ་གླིང་གི་ནང་ལ། གཞུག་མ་ཨེ་ནར་ཇི་བིལ་བྱེད་ཡ་དང་། མི་ནི་རལ་སི། ཨེ་ནར་ཇི་ལབ་ན་ནུས་ཤུགས་རིགས་ལབ་ཀྱི་ཡོད་རེད་བ། ཨ་ནི་མི་ནི་རལ་སི་གཏེར་རྫས་རེད་བ། དེ་ནས་ཨི་ནོ་ཝེ་ཤན་ལེགས་བཅོས། ཨི་ནོ་ཝེ་ཤན། འདི་གསུམ་ལ་འཛམ་གླིང་འདི་ཁ་ཕྱོགས་བསྒྱུར་གྱི་ཡོད་རེད་ད། འོ་ད་རིང་པོ་ཆགས་ས་རེད་བ། ད་མདོར་བསྡུས་མདོར་བསྡུས་མདོར་བསྡུས་བཤད་ཀྱིན་ད་རེད་བ། ད་ཨ་རི་ཟེར་མཁན་འདི་དམིགས་བསལ་གྱི་ཌོ་ནལ་ཊམ་ལ་ད་ད་ལྟ་ཐུང་ཐུང་ཅིག་བཤད་པ་ཡིན་ན་ཌོ་ནལ་ཊམ་གྱི་ཨོ་ཕིས་ནང་སླེབས་ནས་ཟླ་བ་12་མ་གཏོགས་འགྲོ་ཡོད་མ་རེད། ཟླ་བ་12་འདི་གི་ནང་རྒྱལ་ཁབ་བདུན་ལ་ཁོས་ཀྱིས་བསུབས་རེད་ད། རེད་བ། ནའི་ཇེ་རི་ཡ་ལ་བསུབས་རེད་དང་པོ། སི་རི་ཡ། ཡེ་མེན། ཨི་རག། སོ་མ་ལི་ཡ། ཝེ་ནེ་ཛུ་ལ། དེ་ནས་ཨི་རན། ཨི་རན་ལ་ཐེངས་མ་གཉིས་པར་ད་དེ་རིང་འདི་ད་འདི་གི་བསུབས་པའི་ལོ་རྒྱུས་ཀྱི་ནང་ལ་ཁོས་ཀྱི་དཔོན་པོ་ག་ཚོད་བསད་ཡོད་རེད། ག་ཚོད་འཇུས་ཡོད་རེད། ད་འདི་ཨ་མེ་རི་ཀ་གི་སུ་པར་པ་ཝར་གྱི་རྒྱལ་རབས་ཀྱི་ནང་ལ་ད་རིང་འདི་ལ་ཡ་འགྱུར་བ་ཆེན་པོ་ཐེབས་འདི་འདི་རེད་ད། ད་དེ་ནས་ཨ་རི་གི་ལོ་རྒྱུས་ཆུང་ཆུང་ཞུ་གི་ཡིན་ད་རེད་བ། ཕྱི་ལོ་1945་ནས་ཧི་རོ་ཤི་མ་ནས་ཨི་རན་བར་དུ་གི་ལོ་རྒྱུས་ཐུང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 ་ཞུ་གི་ཡིན་རེད་བ། ད་ཕྱི་ལོ་1945་ལ་ཨ་ནི་ཧྥ་རེང་ལིན་ཌི་རོ་ཛི་ཝེལ་རེད། པྲེ་སི་ཌེན་ཨ་མེ་རི་ཀ་གི་སྲིད་འཛིན་དེ། ཧྥ་རེང་ལིན་སྐབས་ལ་ཨ་ནི་དམག་ཆེན་གཉིས་པ་འགྲོ་བསྡད་ཡོད་རེད། དེ་དུས་ད་ལྟ་པྲོ་ཇེཀ་མེན་ཧེ་ཊན་ཟེར་འདི་སྒང་ལ་ལས་འགུལ་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཁོས་ཀྱིས་ཕྱི་ལོ་1945་གི་ད་ལྟ་དམག་ཆེན་གཉིས་པ་མ་མཚམས་མ་ཆད་སྔོན་ལ་ཁོ་རང་ཨོ་ཕིས་ནང་གྲོངས་རེད་ད། སྤྱི་ཟླ་4་པའི་གི་ཏ་རིག་12། ཕྱི་ལོ་1945་ལ་གྲོངས་རེད་ད། གྲོངས་ནས་ཁོའི་གི་རྗེས་ལ་ཨ་ནི་གསར་འགོད་འདི་ཊུ་མེན་རེད། དེ་33་པ་གི་ཨ་ནི་སྲིད་འཛིན་33་པ་འདི་ཧེ་རི་ཨེས་ཊུ་མེན་ཟེར་མཁན་འདི་ཁོ་ཁེལ་ད། ཁོའི་གི་སྤྱི་ཟླ་8་པའི་ཏ་རིག་6་1945་ལ་ཨ་ནི་ཨེ་ཊོམ་བོམ་འདི་ཧི་རོ་ཤི་མ་ལ་བཏང་རེད། ཏ་རིག་9་ལ་ཨ་ནི་ན་ག་ས་ཀི་ལ་བཏང་རེད། ཇ་པན་ལ། ད་དམག་ཆེན་གཉིས་པ་མཚམས་འཇོག་བྱེད་ཡ་ལ། འདི་ནས་མཚམས་ཆད་རོགས་ད། ཨ་རི་གི་བཏང་ནི་མི་ག་ཚོད་བསད། མི་འབུམ་གཉིས་ཅིག་ད་ག་རང་ལ་བསད་རེད། ཇ་པན་འདི་དུས་མཚམས་འཇོག་བྱེད་པའི་སྐབས་རེད་དོ་ཡིན་ཡ། ད་འདི་ལ་ཀོན་ཊོ་ཝར་ཤལ་ལབ་རོ། རྩོད་རྙོག་ཅིག་ད་ལྟ་བསྡད་ཡོད་རེད་རྒྱལ་རབས་ཀྱི་ནང་། ཇ་པན་གྱི་མ་དགའ་ཡ་ཅིག་ཨ་རི་ལ་སྔོན་མ། ད་ལྟ་བར་དུ་ལོ་རྒྱུས་ཀྱི་ནང་ལ། ད་དེ་ནས་ཕྱི་ལོ་1955་ནས་ཕྱི་ལོ་1975་བར་དུ་ཝེ་ཏི་ནམ་ཝར། ད་ལོ་འདི་ག་དམག་རྒྱག་རེད། ད་ཨ་མེ་རི་ཀ་གི་དམིགས་ཡུལ་འདི་འཛམ་བུ་གླིང་གི་ནང་ལ་དམར་ཤོག་མེད་པ་བཟོ་ཡ་རེད། ད་ཝེ་ཏི་ནམ་འདི་དམར་ཤོག་ཆགས་བསྡད་ཡོད་རེད། དམར་ཤོག་མེད་པ་བཟོ་ཡ་རེད། ཨ་རི་གི་དམིགས་ཡུལ་དེ་ནི་ད་ལྟ་ཝེ་ཏི་ནམ་འདི་ཨ་ནི་ནོར་ཐ་དང་སའུ་ཐ་ལབ་ནས་གཉིས་ཁག་གཉིས་ཆགས་བསྡད་ཡོད་རེད། ནོར་ཐ་དེ་དམར་ཤོག་ཆགས་བསྡད་ཡོད་རེད། སའུ་ཐ་བྱས་ཙང་སའུ་ཐ་དང་ནོར་ཐ་གཉིས་འཛིང་བསྡད་ཀྱི་ཡོད་རེད་ད། དེ་ནས་US ཨར་མི་གིས་སའུ་ཐ་ལ་སཔོར་ཊི་བྱས་རེད་ད། རོགས་པ་བྱས་རེད། དམག་རྒྱག་རོགས་བྱས་རེད། གང་ལྟར་ལོ་20་དམག་རྒྱག་རེད། དེའི་གི་ནང་ལ་ སྤྱི་ལོ་1960སྐབས་ཁོ་རང་ལ་རོ། ད་ཨ་རི་འདི་སྤྱི་ལོ་1960ནས་ཇོན་བྱས་རོ། སྤྱི་ལོ་1960ལ་འདི་དུས་ཨ་རི་དམག་མི་འབུམ་ལྔ་ཅིག་འཛུལ་ཞུགས་བྱས་ཡོད་ད་ཝེད་ནམ་ལ། དམག་མི་ཤི་ཡས་འདི་མི་ལི་ཡན་2ནས་3བར་དུ་ལ་མི་ཤི་ཡོད་ད། དམག་དེ་ལ་ཡ། ད་དམག་མཚམས་འཇོག་འདི་སྤྱི་ལོ་1975ལ་མཚམས་འཇོག་ཆགས་རེད། ད་དེ་ནས་2001ལ་ཨབ་གྷ་ནི་སི་ཐན་ཝར། ད་ཨ་རི་འདི་ནང་འཛུལ་ཞུགས་བྱེད་ཡ་འདི་ཨབ་གྷ་ནི་སི་ཐན་ལ་ཡ་དམག་ནང་ལོགས་ལ་ཡ་དམག་རྒྱག་ཡོང་དུས་སྒང་ལ་ཁོང་ཚོས་ཀྱི་སུ་ལ་འདི་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་ཨ་རི་གིས་ཨལ་ཀའི་ད་གཏོར་ཡ་ཆེད་དུ་རོགས་པ་བྱས་རེད། ད་ཨལ་ཀའི་ད་འདི་འཇིགས་སྐུལ་རིང་ལུགས་སྐད་གྲགས་ཆེ་ཤོས་ཅིག་རེད་བ། ཅིག་གང་ལྟར་འདི་དམག་འདི་ལོ་20མུ་མཐུད་ནས་རྒྱག་ད་ཨབ་གྷ་ནི་སི་ཐན་གྱི་ནང་ལོགས་ལ། ཨ་ནི་ཨ་རི་གིས་ཨལ་ཀའི་ད་གཏོར་ཡ་ལ་ཡ་འཛུལ་ཞུགས། ད་འདི་ཨ་མེ་རི་ཀ་གི་དམག་མཚམས་རིང་ཤོས་ཅིག་ཨབ་གྷ་ནི་སི་ཐན་ལ་བྱས་རེད། འཛམ་བུ་གླིང་གི་ནང་ལ་ཨལ་ཀའི་ད་མེད་པ་བཟོ་ཡ་ཆེད་དུ་ལོ་20དམག་རྒྱག་རེད། མི་ག་ཚོད་བསད་ལབ་ན་འབུམ་170,000བསད་རེད། དམག་མི་དང་སི་ཝི་ལི་ཡན་མི་མང་དཀྱུས་མ་འདི་ག་ཤི་རེད། དེ་ནས་2021ལ་གཞི་ནས་ཨ་རི་གི་དམག་མི་ཚང་མ་མར་ཕྱིར་འཐེན་བྱས་རེད། ཏཱ་ལི་བན་གོ་བར་མེན་ཊི་འདྲ་བོ་ཅིག་ད་འཛིན་སྐྱོང་ཟིན་བསྡད་རོ། ཏཱ་ལི་བན་ཟིན་དེ་ཟིན་བསྡད་རོ་ད། ད་དེ་ནས་2023ལ་ཨི་རག་གི་དམག་དེ་ས་དམ་ཧུ་སེན་གོ་ཡོད་ཁོ་ཉུ་བ། ད་ཨ་རི་གི་ཇུས་གཏོགས་ག་རེ་ཅིག་བྱས་རེད་ལབ་ན་ཨི་རག་གི་ནང་ལ་དམག་རྒྱག་དུས། ས་དམ་ཧུ་སེན་ལ་ mass destruction weapon འདུག་ལབ་ནས་ཁྱབ་བསྒྲགས་བྱས་འཛམ་གླིང་ནང་ལ། འཛམ་བུ་གླིང་ལ་གཏོར་སྐྱོན་བྱེད་ཡས་ཀྱི་ཨ་ནི་རྫས་རིགས་འདི་ཁོང་ཚོ་ལ་འདུག་མཚོན་ཆ་དེ། འདི་མེད་པ་བཟོ་དགོས་འདུག་ཅེས་བྱས། ཁོ་འདི་རེད་བ། ཌིག་ཊེ་ཊར་རེད་བ། ཨ་ནི་ཁོ་མེད་པ་བཟོས་རེད་བ། གང་ལྟར་འདིའི་གི་དམག་འདི་ལ་ཡ་མི་འབུམ་གཅིག་བསད་ཡོད་རེད། མཐའ་མ་ས་དམ་ཧུ་སེན་བསད་རེད། Mass Destruction Weapon ཐོན་རེད་པས་ཟེར་ན་ཐོན་ཡོད་མ་རེད། དེ་ནས་2011ལ་ལི་བི་ཡ། ད་དེ་དུས་ལི་བི་ཡ་ནང་ལ་Arab Springs ལབ་ནས་འགོ་བརྗོད་འདི་རེད་བ། དེའི་གི་ཐོག་ལ་ཀོན་ཕི་ལིག་དེ་འདི་སྒང་ལ་ཆགས་བསྡད་ཡོད་རེད། མི་མང་སྒེར་ལངས། Arab Spring གི་མི་མང་སྒེར་ལངས་བྱས་བྱས། US དང་ནེ་ཊོ་གཉིས་ཀ་གི་ཕ་གི་ལ་ད་འཛུལ་ཞུགས་བྱས་ནས་ཨ་ནི་གཏོར་སྐྱོན་བྱས་རེད། ད་འདིའི་གི་ཟིང་འཁྲུག་ནང་ལ་ཨ་ནི་ཨ་རི་དང་ནེ་ཊོ་གཉིས་འགྲོ་དགོས་ཡ་དེ་ག་རེ་ལབ་ན་མི་མང་སྐྱོབ་པའི་ཆེད་དུ་ད་མི་མང་དཀྱུས་མ། གང་ཡིན་ཟེར་ན་མི་མང་དང་ཨ་ནི་ཌིག་ཊེ་ཊར་མཉམ་པོ་ལ་ད་སྒེར་ལངས་འདི་བྱུང་རེད་བ། མོ་ཧམ་མད་གྷ་དཱ་ཕི། འོ་འདི་རེད། ཨ་རི་གི་བསད་རེད། ནེ་ཊོ་དང་ཨ་རི་གི། ད་ཨ་རི་གི་རེ་བེལ་གུ་རུབ་ལ་སཔོར་ཊི་བྱས་ནས་མོ་ཧམ་མད་གྷ་དཱ་ཕི་ཟིན་བསད་བྱས་ཚར་བའི་རྗེས་ལ་ལི་བི་ཡ་འདི་པིས་ཕུལ་ཀན་ཊི་ཆགས་ཡོད་རེད་ཟེར་ན་ད་ད་ལྟའི་དམག་རྒྱག་ནས་བསད་རེས་བསད་དུས་ནང་ཁུལ་ལ། ད་ཚར་ད་ཌིག་ཊེ་ཊར་ད་ཚང་མ་བསད་རེད། ད་རྙོག་དྲ་འདི་མར་ད་དུང་གཏིང་འགྲོ་གི་ཡོད་རེད། ད་ཆབ་སྲིད་ཀྱི་ཐོག་ནས་དཔེ་མ་སྲིད་ཀྱི་དཀའ་ངལ་ཆེན་པོ་ཆགས་འདུག་དམག་མིའི་གུ་རུབ་དང་མི་མང་གི་བར་དུ་ལ་ཡ། ད་ད་ལྟའི་འགྲོ་དུས་རེད། ད་དེ་ནས་ནི་2020ལ་ཨ་རི་དང་ཨི་རན། ཨི་རན་གྱི་ཨ་ནི་ལི་ཌར་ཁ་སིམ་སོ་ལེ་མ་ནི་ལབ་ཡོད་རེད་བ། ཁོ་བསད་རེད་བ། ཨི་རན་གྱི་དཔོན་པོ་དེ་བསད་རེད། 2020ལ་ཨ་རི་གི་ཌོ་རོན་སི་ཊ་རའིཀ་བྱས་ནས་བསད་ཡིན་པ། དེ་ནས་བྱས་ད་ལྟ་བར་དུ་མུ་མཐུད་ནས་འགྲོ་རེད་ད། དམག་དེ། ད་ཁ་སང་ཨི་རན་ལ་ཨེ་ཊེག་བྱས་དེ་ཐེངས་མ་གཉིས་པ་ཆགས་བསྡད་ཡོད་ད། ཨ་རི་གི། ད་ཨ་རི་དང་ཨི་རན་གཉིས་ཀྱི་བར་དུ་ལ་ཡ་དགྲ་དེ་ཕྱི་ལོ་1979ནས་དགྲ་རེད། ད་ལྟ་བར་དུ་ཨ་རི་ལ་དཀའ་ངལ་འཕྲད་དེ་རྒྱབ་ལོགས་ནས་འཇིགས་སྐུལ་རིང་ལུགས་དང་འདི་བྱས་དེ་ཡིན་དེ་ཕྱི་ལོ་1979ནས། ད་ལྟ་བར་དུ་ཨི་རན་གྱི་ལག་འབྲེལ་ཡོད་རེད། ད་རྡོག་རྡོག་འདི་ཤེས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོང་ཚོས་ཀྱི་གསོས་བཞག་པའི་གི་ཨ་ནི་གུ་རུབ་མང་པོ་ཞིག་འདུག་ཨ། ཧ་ཤི་བོ་ལ་ལབ་ཡ་འདྲ་བོ་དང་། ད་ལྟ་འཇིགས་སྐུལ་རིང་ལུགས་པ་མང་པོ་ཞིག་གཏོགས་མིང་འདི་ཚོ་ཚང་མ་ཨི་རན་འདི་ཤི་ཡ་ཀན་ཊི་རི་རེད་བ། ཤི་ཡ་མུ་སི་ལིམ་འདི་རེད་བ། ཨི་རག་འདི་སུ་ནི་མུ་སི་ལིམ་རེད་བ། ད་ཤི་ཡ་འདི་གི་ནང་ལོགས་ལ་ཡ་པ་ཀི་སི་ཐན་དང་ཕྱོགས་འདུག་བ། ཚང་མ་འདུག་བ། ད་འཇིགས་སྐུལ་རིང་ལུགས་ཚང་མ་འདི་ནས་ཐོན་ཡོང་གི་འདུག་བ། ད་ལྟ་པ་ཀི་སི་ཐན་གྱིས་ཐེ་ཇུས་བྱེད་འདོད་རེད་ཨི་རན་རེད་བ། ཌོ་ནལ་ཊམ་གྱིས་སྡིགས་ར་སྤྲད་འདུག་ད། ད་ཌོ་ནལ་ཊམ་ད་ལྟ་རྡོག་རྡོག་བཤད་པ་ཡིན་ན། ཨ་ནི་ག་ས་ག་ནས་བཙིར་ཡོང་གི་ཡོད་རེད། ཨ་རི་ཁོ་རང་གི་ཀོང་རེས་ནས་བཙིར་ཡོང་གི་ཡོད་རེད། ཨ་རི་མི་མང་གིས་བཙིར་ཡོང་གི་ཡོད་རེད། འཛམ་བུ་གླིང་རྒྱལ་སྤྱི་གི་ནང་ལོགས་ལ་ད་མང་པོ་ཅིག་ཤོག་ཁ་ཆགས་འགྲོ་གི་ཡོད་རེད། ཁོ་ལ་མ་དགའ་མཁན་ཤུགས་ཆེ་ཡ་ཆགས་འགྲོ་གི་ཡོད་རེད། ད་ཁེ་ན་ཌ་དང་པོ་རང་ཁོའི་མགོ་སྒང་ལ་ཐོ་བ་གཞུས་སོང་བ་དེ་པྲེ་སི་ཌེན་ཊམ་ལ། ཊམ་གྱིས་རྫིག་པོ་ཞུ་ཤག་བྱས་སོང་། ཊེ་རིབ་སྒང་ལ་སྐད་ཆ་བཤད་དོ། ཁོའི་ལག་ཆ་ཡོད་ན་མེད་ན་ཊེ་རིབ་འབོར་ཤེས་ཤིག་དོ། ང་ཚོས་ཁྱོད་རང་བེང་ཁོ་རང་སིས་བྱེད་ཀྱི་ཡིན་ལབ་སོང་། ཕོ་རིན་ཀ་རེན་སི། ཌོ་ལར། US ཌོ་ལར། ཁོ་ཁ་གྲག་ཡ་མེད་རྒྱུ་ཆགས་སོང་དང་པོ། ང་ཚོ་གི་ཨ་ནི་སབ་ལའི་བཅད་ཀྱི་ཡིན་ལབ་སོང་། ང་ཚོ་ཁེ་ན་ཌ་ལ་ག་རེ་ཡོད་རེད། ཤིང་ཡོད་རེད། ལམ་བར། སྣུམ་ཡོད་རེད། ཁེ་ན་ཌ་ལ་སྣུམ་འདི་ད་ལྟ་ཀུ་རུཌ་ཨོ་ཡིལ་འདི་བཟོ་གྲྭ་འདི་ཕ་གི་ཨ་རི་ལ་བཏང་གི་ཡོད་རེད། བཙོང་གི་ཡོད་རེད། ཨ་རི་ལ་བཙོང་གི་ཡོད་རེད། ང་ཚོ་ལ་འདི་ཡོད་མ་རེད། སྣུམ་འདི་འདི་བྱེད་མཁན་འདི་ཡོད་མ་རེད། བཙག་མཁན་བཙག་ས་འདི་ཡོད་མ་རེད་ད། ཕར་སྤྲད་ཀྱི་ཡོད་རེད། ཁོང་ཚོ་རྡོ་སྣུམ་ཁོ་རང་འདུག་ཁོ་རང་ལྕགས་དོང་ཁོ་རང་ལྕགས་དོང་བཙོང་བཞག་གི་ཡོད་རེད། དེ་འདྲས་སོ་པ་རང་བཙོང་བཞག་གི་ཡོད་རེད། ཁོ་ཚོ་ཕ་གི་བཙག་གི་ཡོད་རེད། བཟོ་ལས་ནས་བཟོ་ལས་ཁང་ནས། འདི་ཚོ་ཚང་མ་བཅད་ཀྱི་ཡིན་ལབ་དུས་ཁོ་ག་རེ་ཆགས་སོང་ད། ཨ་ནི་ད་ལྟ་ཊོ་ཡོ་ཊ་དང་མོ་ཊའི་གི་འཕྲུལ་ཆས་ཀྱི་ཅ་ལག་འདི་ནས་བཏང་གི་ཡོད་རེད། འདི་ཡོར་བཏང་གི་མེད་ལབ་སོང་བ། དང་པོ་ཏག་ཏག་བཟོས་རེད། ཊམ་ཁ་གྲག་ཡ་མེད་རྒྱུ་ཆགས་རེད། ད་གང་ལྟར་སྣུམ་གོང་ག་ཚོད་འཕར་ཡོད་རེད། ཨ་རིའི་མི་མང་ག་ཚོད་སྐད་རྒྱག་འདུག་ད་འཛམ་བུ་གླིང་ཁོ་རང་ལ་དོ་ཕོག་སྤྲད་ཚར་ད། དཀའ་ངལ་འདི་རེད། ད་ངས་རྣམ་པ་ཚོ་དཔེ་རིང་པོ་ཆགས་སོང་ར། ངས་རྗེས་ལ་ག་ལེ་ག་ལེ་ཨ་མེ་རི་ཀ་གིས་འཛམ་བུ་གླིང་ལ་ཡ་རོགས་པ་བྱེད་སྟངས་བྱེད་རོགས། ང་ཚོ་ལ་སྐྱོབ་གསོ་སྤྲད་ཀྱི་ཡོད་རོགས། བོད་པ་ཁ་ཤས་སླེབས་འདུག་ང་ཚོ་ལ་སྐྱོབ་གསོ་སྤྲད་དགོས་རོགས། ཨ་མེ་རི་ཀ་དཔེ་བཀའ་དྲིན་ཆེན་པོ་སླེབས་འདུག་སྤྲད་དགོས་པའི་རྒྱུ་མཚན་དང་སྤྲད་དགོས་ཡ་ཅིག་ཡོད་པ་དང་འདི་ག་རེ་བྱས་ནས་རེད། ངས་མཇུག་མ་འདི་སྒང་ལ་འགྲེལ་བཤད་ངས་ཁྱེད་རང་ཚོ་ལ་རྒྱག་དགོས་པ་འདི་ཐོབ་ཐང་ག་རེ་ཡིན་མེད་རོ། འཛམ་བུ་གླིང་གི་ནང་རྒྱལ་ཁབ་གཅིག་བོང་གུ་ཐོན་དགོས་ན་ང་ཚོ་གི་ཨ་ནི་ཡང་འཛམ་བུ་གླིང་མཉམ་འབྲེལ་གྱི་ཨ་ནི་ལས་ཁུངས་ཨ་ནི་International Monetary Fund་ཟེར་ཡ་ཅིག་ཡོད་རེད། བེང་ཅིག་ཡོད་རེད། མཉམ་འབྲེལ་གྱི་དངུལ་ཁང་ཅིག་ཡོད་རེད། རྒྱལ་ཁབ་གཅིག་ཟ་ཡ་འཐུང་ཡ་མེད་ན་འདི་ནས་ནི་པེ་ཤ་གཡར་ནས་ཚོང་རྒྱག་བཅུག་གི་ཡོད་རེད་རྒྱལ་ཁབ་ལ། འོ་འདི་ཚོ་སྐོར་ལ་ངས་ལྷོད་ལྷོད་ཅིག་རྗེས་ལ་བཤད་ཀྱི་ཡིན་རོགས། དུས་ཚོད་རག་སོང་ན། ཚང་མ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།